ཡ་གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དགོང་དག་ཁ་ལག་འགོ་འཛུགས་ཡོད་ད་ཟ་ཡ་ད་ཟོས་ཟོས་ཚར་བས་ད་ཟ་ཡ་འགོ་འཛུགས་ཡོད་ད། རྣམ་པ་ཚོ་ད་ལྟ་ཡང་དུས་ཚོད་ཟིན་ཡོད་ཀྱི་མ་རེད། ད་ང་ཚོ་རྒྱ་གར་ས་གནས་བཞུགས་མཁན་རྣམ་པ་ཚང་མ་ཡང་དུས་ཚོད་ཟིན་ཡོད་ཀྱི་རེད་བསམ་གྱི་འདུག་ཡང་ཁ་ཤས་ད་སྔ་པོ་ཟས་ཚར་ཡོད་ཀྱི་རེད། ཆུ་ཚོད་5་ཕྱེད་ཀ་དུ་བ་ཟ་གི་འདུག་ཁ་ཤས་6་པ་ཟེར་བ་ལ་ལོ། ཡང་འཕྲོད་བསྟེན་བྱེད་དང་ཁ་ཤས་སྐོར་ར་དང་དེ་འདྲ་ཕེབས་ཀྱི་འདུག་ད་ང་ཚོ་ད་རེས་ཆར་པ་དེ་མང་པོ་དེ་བརྒྱབ་ར་སྐོར་ར་འགྲོ་ས་ཅིག་མི་འདུག་ད་འདི་གི་ཆུ་ཚོད་6་ཕྱེད་ཀ་ལ་ངས་ཁ་ལག་བཟོ་ཡ་དེ་ཟ་ཡ་དེ་རྩིས་རྒྱག་ཡིན་པ། བཟོས་ཏེ་གང་ཅི་བཟོས་ཚར་རོ། ད་ཟ་ཡ་དེ་འདི་ཅི་ཀིན་དེ་རེད་ཡིན་ནི་ཅི་དང་བསམ་བློ་བཏང་དེ་ཟེར་དེ་ཅི་ཀིན་པུ་པེ་ཟེར་དེ། ཨོ་དེ་རེད། འདི་ཅིག་འདུག་དེ་ལ་ལི་པོབ་ལ་རེད་དེ། ཨོ། ལ་ལི་པོབ་དེ་དེ་ཐུང་ང་ཡོད་རེད། ཅི་ཀིན་དེ་ལེག་དེ་དེ་རིང་ང་ཡོད་རེད། ད་ཡིན་གྱི་གཉིས་ཀ་མཉམ་དུ་བཟོས་ཤོག་རོ། ཨོ་དེ། ཨང་དེ། བོད་པའི་ཀྲིང་མོ་ལ་ཡོད་པ་དེ། ད་ཀྲིང་མོ་སྤྱི་བཏང་བོད་པའི་ཀྲིང་མོ་མ་རེད། བོད་པ་ད་ལོ་ངོ་མང་པོ་ལ་ཡོད་རེད་བ། ད་འདི་ཡ། རྒྱ་མིའི་བཟོ་སྟངས་ཀྲིང་མོ་འདུག་བ། སྤྱི་བཏང་བསམ་བློ་བཏང་མིན་ན། ཀྲིང་མོ་ཟེར་ན་རྒྱ་མིའི་རེད་བ། ཨོ་འདུག་ཟེར། ཡ་ད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འགོ་འཛུགས་ཀྱི་འདར་བ་ཡ་ཟ་ཡ་དེ། འོ་ལགས་སོ། ད་འདི་ལྟད་མོ་བྱས་ལྟ་དེ་བ་དེ་ལ་ད་རེས་ཨོ་ལིམ་པིག་འགོ་འཛུགས་འདུག་ཨ། འདི་སྐད་འདི་ཆེར་ཕྱིན་ཞིག་ཡ། འོ་འདུག་ཨོ་ལིམ་པིག་ཅིག་འགོ་ཚུགས། ལྟད་མོ་བྱས་ལྟ་དེ། ད་ལྟ་རྒྱ་གར་དང་ཨོ་སི་ཀྲི་ལི་ཡ་ཧོ་ཀི་རྩེ་སོང་ཨ། ཧོ་ཀི་རྩེ་དུས་ཙམ་པ་ལ་རྒྱ་གར་ཐོབ་སོང་ཨ། འདིར་བཞག་གཉིས་གསུམ། ཨ་ཧ་ཧ། Thank you, Abhishek. देखिए, जीत होती है तो उसके बाद टीम का माहौल आप खुद ही यहाँ से ही बता सकते हैं। ये तो खुशी इस कैमरा में ही रेडिएट कर रही होगी आनंद। སི་པན་ནི་འདིས་ལོ་ཨམ་ཚུན་སྡུག་ཅག་འདུག་ཨོ་ཧོ་ཧོ་ཞིམ་པོ་འདུག་ད་འོ་ནས་རྣམ་པ་ཚོ། I think जो कप्तान का रोल होता है वो बहुत ज़रूरी होता है, क्योंकि ये सिर्फ खुद का गेम नहीं लेके होता है, लेकिन वो पूरा जो टीम का एटमोसफेयर, एनवायरनमेंट जो क्रिएट करते हैं और एनर्जी क्रिएट करते हैं टीम में। And I think ये मैच स्पेसिफिक बहुत ही महत्वपूर्ण है, क्योंकि ये मैच से पहले हमें पता था कि टीम क्वालिफाई हो चुकी है क्वार्टर फाइनल्स के लिए, लेकिन फिर भी ऑस्ट्रेलिया के अगेंस्ट, जैसे आप बता रहे थे, हमारा रिकॉर्ड इतना अच्छा नहीं रहा है, but to come out और इतनी अच्छी तरह, इतनी सरलता से, जैसे युवराज जी बोल रहे थे कि सबसे बेस्ट हॉकी खेल के हमने ད་ལྟ་རྣམ་པ་ཚོ་ཞུ་ཡ་ཅིག་ག་རེ་ཟེར་ན། ད་བྱ་ཤ་དེ་བྱ་དེ་བྱ་ཤ་ཟ་གི་རེད་བ། བྱ་ཤ་ཟ་དུས་ཙམ་པ་ལ་ཁ་ཤས་ཀྱིས་པགས་པ་དེ་གཡུག་གི་འདུག་བ། པགས་པ་གཡུག་ཁྱི་ལ་འདྲ་ཞིག་འདུག་སྤྱིར་བཏང་བསམ་བཏང་ན་པགས་པ་དེ་ལ་ཡོད་ན་མེད་ན་བཅུད་དེ་པགས་པ་དེ་ལ་ཡོད་རེད། དང་པོ་ནས་བྱས་ན། བྱ་དེ་གི་ཚིལ་ཅིག་རེད་བ། འདི་པགས་པ་དེ་ཁྱེར་རེད། པགས་པ་དེ་ཅིག་སྤྱིར་བཏང་འདི་དེ་བསམ་བློ་བཏང་དང་། ཏན་དུ་རི་དེ་འདྲ་བཟོ་དུས་ཙམ་པ་ལ་གང་འདྲ་འདུག་པགས་པ་དེ་ཅིག་ཚོས་ནས་ཞིམ་པོ་གང་འདྲ་འདུག་ཟ་དུས་ཙམ་པ། པགས་པ་དེ་ཞག་རྩི་ཡོད་རེད་བ། འདི་ཡ་ཡོད་བཅུད་ཡོད་ད་ཁ་ཤས་ཟ་གི་མི་འདུག་པགས་པ་གཡུག་བཞག་འདུག་ཁྱེད་ལ་སྤྲད་པ་ཞུ་ལ་ལ། བཅུད་ཡོད་ན་མེད་ན་བྱ་དེ་གི་ཡོད་ན་མེད་ན་དེ་པགས་པ་དེ་ཡོད་རེད་ད། པགས་པ་དེ་མཉམ་དུ་ཅིག་ཟོས་དང་། ཧྥ་རའི་ཞིག་ཟེར་ད། ཁ་ཡོད་སྣུམ་ཚུགས་རོ། ཞིམ་རེད། ད་པགས་པ་མེད་ཅིག་པགས་པ་ཀོ་པོ་ར་བྱས་འདི་ཟོས་ན། ཁོ་ད་འདི་རོ། སོ་སོ་བཅུད་ཡོད་པ་ད་པ་ཁྱེད་ལ་སྤྲད། སོ་སོ་ཟ་ཡ་དེ་ནང་ལོགས་དེ་ཟས། ཨ་ནི་ཞིམ་པོ་ཞུ་དུ་ལག་ཅིག་རོ། ཨ་ནི་ད། ཡིན་གཅིག་མིན་གཅིག་པགས་པ་དེ་ཞིམ་པོ་ཡོད་ད། པགས་པ་དེ་དཔེ་ཞིམ་པོ་རེད། པགས་པ་དེ་གཅིག་བྱས། ཡང་བྱ་དེ་རྐུབ་དེ་དཔེ་ཞིམ་པོ་རེད་ད། ཚིལ་འདུག་བ། ག་ཡིན་འདི་ཡོད་རུང་ནས། ངས་ཀྱག་ཀྱག་མེད་ད་ཡ། འོ་ན་ཞིམ་པོ་རེད། ཁྱོད་རང་ཚོ་གཅིག་མཆོད་གཅིག་ལྟ་ད་ཨ་དང་པོ། རྐུབ་དེ་རྒྱ་མིག་རྗེས་གཡུག་མ་ལྟ་དེ། ཞིམ་པོ་ཞུ་ས་རེད། འདི་འདི་རྣམ་པ་ཚོ། ཟ་ ཟ་ཡ་ཡོད་པ་ཤ་དེ་ཚོ་གཡུག་བཞག་ན་ཨ་ནི་ཆོ་ག་རེ་རེད། ཟ་ཤ་ཟ་ནི། བྱ་དེ་པགས་པ་འདུག་ཟེར་བ། མ་ས་ལ་ཆུ་གཙང་མ་ཟེར་བ། བར་ཀོ་ལ་མེད་ཟེར་བ། སྒང་ལ་ལྕགས་ཟིང་ཟིང་ཟེར་བ། འདི་ག་གཅིག་སྐྲག་དང་། ཨ་མ་མ་མ། ཞག་རྩི་ཁྲོ་ཡི་ཀོ་དུ་བེ་ཞིམ་པོ་རེད། པགས་པ་དེ་ཟེར་བ། ཁོ་ཟེར་པ་རོ་ཞིག་ད་ཚག་ཚག་ཚག་ཟེར། འདི་པུ་ར་ཡ་ཚིག་འུ་ར་ཤ་པུ་ར་ནང་ལོགས་ཡ་པུ་ར་ཚོས་འོང་། ཨ་ནི་བ། ད་ཅི་ན་ཆོས་ངན་ཡོད་ནོ་ད། བེ་ཇུ་དེ་དེ་བྱ། ཞི་ལ་དེ་ཀྲིང་མོ་ད་དེ་ཡོད་པ་བྱས། ཨ་ནི་ཕ་གི་ཏན་དུ་རི་དེ་བྱས། བྱ་དེ། སྣུམ་ཚི་རི་ཁོ་རང་ག་ཡིན་དེ་ཡིན་ཡོད་ཆེན་པོ། པགས་པ་ཁྱོན་ནས་གཡུག་རྒྱུ་མ་རེད། ཁྱེད་རང་ཚོ་པགས་པ་གཡུག་འདུག་ཨ། ཁྱེད་ལ་སྤྲད་ཞི་མི་ལ་སྤྲད་ཡིན་ཅིག་ལབ་ཡ་འདུག་ཨ། बाबू जी ये चमड़ा निकाल दो ལབ་ཡ་འདུག་ཨ། चमड़ा निकाल चमड़ा चमड़ा འདི་ལ་བཅུད་ཡོད་རེད། བཅུད་ཡོད་ན་མིན་འདི་ལ་ཡོད་རེད། བཅུད་ཡོད་པ་ད་ཕར་གཡུག་ནང་ལོགས་ཤ་རེད་ཟེར་ན་ག་རེ་བཅུད་ཡོད་རེད་མི་ཟེར་ན། འོ་འདི་ཧ་གོ་ཆོག་རྣམ་པ་ཚོ། ཤུགས་ཆེ་ང་ཚོ་བོད་པ་ཟ་མི་འདི་གང་ཤེས། ཡོད་ན་མེད་པགས་པ་ཡོད་ད། པགས་པ་མཉམ་དུ་གཅིག་ཟ་ད་ག་འདྲ་བཅུད་འདུག་ད། ཡ་ཡོད་ཞིམ་པོ་རེད། བྱ་དེ་པགས་པ་ཡོད་མ་རེད། ཁ་ཤ་ཤ་ཡོང་རུ་ལ། ཤ་ཡོང་རུ། ओ बाबू जी चमड़ा फेंक दो भाई, चमड़ा फेंक दो। मेरा अंदर वाला चमड़ा फेंक दो, चमड़ा पूरा निकाल दो ལབ་འདུག་བྱ་དེ་ཟ་ཡིན་ཟེར་བ་ལ་चमड़ा ཕར་གཡུག་ལབ་ན་चमड़ा དེ་ལ་བྲོ་ཡོད་ན་མེད་ན་चमड़ा དེ་ལ་ཡོད་རེད་བ། ཧུ་ན་ད་བཅུད་པུ་ར་चमड़ा དེ་ལ་ཡོད་རེད། དེ། བྱ་དེ་ཁོ་ར་སྤུ་པུ་ར་ཕུད་ཚར་བ། པགས་པ་གཡུག་ཡང་པགས་པ་དང་མཉམ་དུ་ཧྥ་རའི་བྱས་ཅིག་ཟ་ད། ཞིམ་དུ་ཁོ་ར་ཁ་རུ་ནས་བྲོ་ཁོ་ར་ཁ་ཡོད། དེ་ཧ་གོ་ཆོད་ཁྱོད་ཚོ། པགས་པ་ཡོད་པགས་པ་ཁྱི་ལ་རེད། བཅུད་ཡོད་པ་དེ་ཁྱི་ལ་སྤྲད། ཨ་ནི་དེ་ད་ག་ཤ་ཞེ་དྲག་མེད་ཡོད་ལ་སུས་སུས་ཟས། ད་ལོ་ཞིམ་པོ་ཞིག་ལ་ཅིག་རོ། ཁྱེད་ན་བསམ་གྱི་ཡོད་དོ་མ་ནས་བལྟས་བསྡད་རྒྱུ་ད། མི་ཚང་ལྐུགས་པ་ཞིག་ཏུ་བསམ་གྱི་ཡོད་ད་ཁྱེད་ཀྱིས་ཨང་ཅེ། བྲོ་ཡོད་བྲོ་དང་བཅུད་ཡོད་པ་དེ་ནི་ངས་ཟས། ཁོ་ལ་ནང་ལོགས་ཤ་ཟས། བཅུད་ཡོད་ཡོད་དུ་ང་ལ་སྤྲད་ཀྱི་འདུག་ནས་ཐབས་སྐྱོ་རེད་བསམ་གྱི་ཡོད་ད་ཁྱེད་ཀྱིས་འུ་ནི་ཡང་ཨམ་ཅོག་ཀྲོང་ཀྲོང་ཞིག་བལྟས་ད་ད་ད་ལ་ལྐུགས་པ་དེ་པགས་པ་པོ་རང་ང་ལ་སྤྲད་ཀྱི་རེད་ད་ཟས་ཞོག་འུ་ནི་ང་ཚོས་ད་ག་ནས་སྤྲད་ག་ཅིག་རོ། ཁོ་ཞིམ་མདོག་ཁོ་ཞིམ་ཟེར། འདི་མི་ཚང་དེ་མི་དེ་མ་སྐམ་འགྲོ་ཁྱེད་དེ་རྒྱག་རུ་རྒྱག་འགྲོ་གང་ཟེར་ཁོ་པགས་པ་བཅུད་དེ་པུ་ར་ཁོ་ར་དེ་གོ་ར་ཁོ་བཅུད་དེ་གཅིག་ཟ་ཤེས་སོ། ཁོ་ཡ་སྤུ་མདོག་ཆེ་རུ་ཆེ་རུ་མི་ཚང་སྦྱིན་བདག་པ་སྐམ་འགྲོ་སྐམ་སྐམ་འགྲོ་འོ་འདིར་བྱ་དེ་འགྲོ་ཆ་ཅི་ཉེན་ཁ་ཡོད་ད། ངས་སྐུ་ཚེ་སྐུ་ཚེ་ཞུས་དེ་འདྲ་གལ་མེད་དོ། ཇི་ལྟར་འོ་ན་བྱས་ན་པགས་པ་དེ་ལ་གྲོགས་ཞུ་ཡོད་ད་བྱ་དེ་གི་པགས་པ་ཁྱོན་གཡུག་རྒྱུ་མ་རེད། མཉམ་དུ་མཆོད་དགོས་རེད། བི་ཊ་མིན་ཡོད་འདི་ཚོ་ལ། བི་ཊ་མིན་ཡོད་པ་དེ་ཁྱེད་ལ་སྤྲད་སུ་སུ་ནང་ལོགས་ཟེར་ཆོ་ག་ཡོད་རེད་ནང་ལོགས་ཤ་རེད་བ་ད། བསམ་བློ་བཏང་ན་རོ་ཡང་བྱ་དེ་རྐང་པ་དེ་དཔེ་ཡག་པོ་དང་། བྱ་དེ་འཛུགས་འདུག་ཨ། དཔེ་མ་ཟད་ཧྥ་རའི་ཡག་པོ་ཞུ་བྱས་ཡག་པོ་བཀྲུས་བྱས་སྐམ་དེ་བཀྲུས་དང་། དེ་འདྲའི་ཆུ་ཚ་བ་འདུག་ཟེར་ན་མ་འཐེན་དང་། ཁོ་སེན་མོ་དེ་པུ་ར་མ་ཐོན་ཡོང་གི་རེད། པུ་ར་འདུག་སེ་མ་འཐེན་དགོས་རེད་འཐེན་བྱས་ཨ་ནི་ཧྥ་རའི་བྱས་ཡ་ཡོད་ཞིམ་པོ་རེད་ཁོང་ཚོས་བྱ་དེ་རྐང་པར་ཞིམ་པ་ཡོད་མ་རེད་ད། དངོས་གནས། འདི་གཅིག་བྱས་ཨ་ནི་པགས་པ་དེ་ཁྱོན་གཡུག་རྒྱུ་མ་རེད་ད་པགས་པ་བཟོས་དང་དཔེ་ཞིམ་པོ་རེད་ཁ་ཤས་གོམས་གཤིས་ཡོད་མ་རེད་འདི་གི་གཅིག་དེ། ཉག་ཉག་རོ་ཤ་ཚིག་རོ་མཐོང་དེ་གོ་རོ། གཅིག་ཟ་ནི་གཅིག་གོམས་ཅི་ད། དེ་པགས་པ་གཡུག་གཡུག་དང་པོ་རྗེས་མ་ནི། འོ་ད་ག་རེ་ད་རྣམ་པ་ཚོ། ག་དུས་ནས་བྱ་དེ་ཟ་དུས་ཙམ་པ་ལས། པགས་པ་དེ་འཇིམ་འཇིམ་མཆོད་དགོས་ད། པགས་པ་དེ་བི་ཊ་མིན་ཡོད་ན་མེད་ན་པགས་པ་དེ་རེད། དེ་མགྱོགས་དེ་ཚང་མ་གཡུག་ནང་ལོགས་ཤ་ཏིག་ཏིག་དེ་ཟ་ནས། ཆོ་མི་འདུག་དཔལ་འབྱོར་སྤྲད་བྱས་པེ་ཤ་དེ་འཕྲོ་བརླག་དབང་ཆུ་རེད། ཁ་ཤས་ལ་ཟ་ཡ་རག་གི་མ་རུང་ནས། ང་ཚོ་དཔེ་ཡོན་ཏོག་ར་བྱས་ནས་ཁྱི་ལ་སྤྲད། བྱ་དེ་ལ་སྤྲད། བྱ་དེ་ཟ་ཁར་ཁྱི་ལ་སྤྲད་ནས་དེ་བ་གཡས་གཡོན་དེ་བ་འདུག་དང་། འོ་དེ་འདྲ་ལ་སྤྲད་བྱས་འཕྲོ་བརླག་རོགས། ག་ལས་ཀྱི་འདུག་ག་ནས་ཁ་པོ་ག་འདྲ་འདུག་པེ་ཤ་50་ཚོད་ཡ་ལས། དེ་ཟེར་བ་ཅི་ར་དུས་ཙམ་དེ་ཁ་ལག་ཟེར་ཙམ་ཕྱེད་ཀ་ཁྱི་ལ་སྤྲད་བྱས་ནས་ཁྱེད་རང་སུ་ཟེར་ནས་ཆོས་མི་འདུག་བསམ་བཏང་ན་མ་རེད། ཁྱེད་ཁོ་རང་ཁོ་རང་ཁ་ལག་གཞན་དག་ཡོད་རོ། སྤྲད་ཡ་ལ་འོ་ན་ཕྱིན་ན། རོ། ངས་འདི་མ་འདི་ཅི་ལྟར་ཅི་མ་རེད་སུས་འདོད་པ་རོ། ཡིན་ནའི་ངས་ད་ལྟ་བཤད་ཡ་ལ་ག་ཡིན་ཟེར་ན། བྱ་དེ་གི་པགས་པ་དེ་སྤྱིར་བཏང་བཅུད་ཆེན་པོ་ཞུ་ཡོད་རེད་ཞུ་ཡ་རྣམ་པ་ཚོ་ལ་འོ་དེ་དེ་ཡིན་གཅིག་མིན་གཅིག་མཆོད་འོ་རེད། འདི་དཔེ་གཟུགས་པོར་ཕན་རྒྱུ་ད་དེ་འོ་ནས་ཁ་ཤས་ཀྱི་གནོད་ཀྱི་ཞུ་ལ་གནོད་གལ་ཡོད་མ་རེད། བཅུད་ཡོད་ན་མེད་ན་དེ་མ་ཆུ་གཡུག་བཞག་པ་ན་ནི་ནང་ལོགས་ཟེར་ན་ཆོག་གང་ཡོད་རེད། འོ་འདི་ལ་པགས་པ་ཞེ་པོ་ཅིག་ཡོད་རེད་ད། པགས་པ་དེ་གཅིག་བྱས། བྱ་དེ་རྐུབ་གཡུག་གཡུག་བྱས་ད་གཡུག་ཡས་མ་བྱ་དེ་རྐུབ་དེ་ཞིམ་པོ་རེད་ད། ཚིག་ཚིག་རྐྱང་རེད་དཔེ། བཅོས་རུ་ཁ་ཤས་གོམས་གཤིས་ཡོད་མ་རེད། འདི་ག་ནི་ཧ་གོ་གི་མ་རེད། ང་ཚོ་ཚིག་ཚོགས་རོགས་ལ་བྱེད་དོ། གཅིག་ཟ་ནི་རྐྱང་ལ་ཤོད་དང་། སང་ཉིན་ནི་བྱ་དེ་ཀུ་གོ་དུ་ཚད་ཀ་འགྲོ་ཉེན་ཁ་ཡོད་ད། དེ་མ་ར་མ་ཐོབ་པའི་ཉེན་ཁ་ཡོད་ད་རྣམ་པ་ཚོ་ལ་ཡ། འོ་ནས་ངས་རྫུན་མ་བཤད་མེད་ད། དངོས་གནས་ཞིམ་པོ་རེད། ངས་དྲང་པོ་ཡིན། གད་མོ་ཤོར་ན་ཡང་ཁ་ཟས་ཁྱོད་ཆོབ་ལངས་བསམ་དྲན་གྱི་རོགས་མ་རེད། ཆོབ་མ་རེད་ད། དངོས་གནས་ཞིམ་པོ་རེད། ད་ལྟ་ངས་སྣེ་ཁ་གསུམ་བཤད་སོང་ཨ། འོ་འདི་དཔེ་ཞིམ་པོ་རེད་ད། བྱ་དེ་ནང་ནས་ཞིམ་ཤོས་ཤིག་རེད། འོ་འདི་རྣམ་པ་ཚོ་ཨ་ནི་ག་དུས་ནས་ཐུགས་ལ་བཞག་རོགས་བྱེད་ཞུ་ཡ། སོ་སོ་གི་གཟུགས་པོ་ཕན་ཡོད་པ་དེ་ཕྱི་ལོགས་ལ་གཡུག་ཨ་ནི་ནང་ལོགས་ད་ག་ཤ་འདི་ཟ་བསྡད་ན་ཆོ་ཡོད་མ་རེད་བ། འོ་འདི། པགས་པ་དེ་ཡིན་གཅིག་མིན་གཅིག་མཆོད་དགོས་རེད་ད། འདི་ལ་བཅུད་པོ་པགས་པ་འདི་ལ་ཡོད་རེད། ད་ནམ་ཇི་ལྟར་སྐྲག་དུས་ཙམ་ཞག་ཚི་ཐོན་མེད་ད་པགས་པ་ཡིན་ན། པགས་པ་མེད་ན་ཞག་ཚི་མེད་བ། ཤ་ཤ་ཉར་བ་ནི་ཆོ་མེད་བ། འོ་འདི་ཧ་གོ་ཆོག་ལགས་སོ། ད་ག་རེ་ད་རིང་ངས་གནས་ཚུལ་ཆུང་ཆུང་ཞུས་པ་ཡིན་རྣམ་པ་ཚོ་ལ་ཡ། ཨ་ནི་ང་རང་ཡང་ཁ་ལག་དེ་ཟ་ཡ། ང་རང་འདི་ལྟ་དང་འདི། ཅི་ཀིན་ལེག་ཟེར་དེ་དོ། པི་རི་པི་རི་གི་ལེག་འདིར་ད། Okay, everybody. ཨ་ནི་སྐྱིད་པོ་བཏང་རྣམ་པ་ཚོ། ཨ་ནི། ལགས་སོ་ཨ་ནི། Bye bye. ཨ་ནི་སང་ཉིན་ཐོན་ཡོང་། རྣམ་པ་ཚོ། ཨ་ནི་ཧ་གོ་གོ་རོ། ད་ངས་ཐ་མ་དེ་འགྲོ་དུས་ཙམ་པར་ག་རེ་ཡིན་མིན་མགོ་ཚོས་ཚོས་རོ། དེ་མཛུབ་གུ་བཙུགས་ཡ་དེ། བྱེད་ཡ་བ་ང་ཚོ། ཏོག་ནི་ནི་ལའིཀ་སྤྲད་བྱ་བ། འོ་དེ། རྩ་བ་ནས་མ་བྱས་པའི་གནང་རོགས་གནང་རྣམ་པ་ཚང་མ་ལ། ཨ་ནི་ཡིད་ཆེས་ཡིན་འགྲོ་ག་ད་ག་ཚ་ཁ་ཞུ་ངེས་ག་བ་ཡིན་པས་ནས་ང་ཚོ་བོད་མི་ཚོ་ཡིན་པའི་ཚེ་ཐོག་ནས་ཨ་ད་ཁོ་ལ་དེ་འདྲ་སྤྲད་དགོས་ཨ་བསམ་པ་ནམ་སང་ཅི་ལ་དྲན་དགོས་ད་བ་ཡ། ཡང་རྗེས་ལ་ཨ་མ་ང་ག་བ་འགྲོ་གི་རེད་ལབ་དུས་འདི་གནས་མེད་རྗེས་ནམ་སང་ལོག་རུ་ཡང་འདི་བཞག་ནས། དེ་འདྲ་རྩ་བ་མ་གནང་། Okay, everybody. Good luck. སུ་ཅི་འདྲ་བཏང་སུ་ཡོད་པས་ན་རྣམ་པ་ཚོ་ཚང་མ་མི་ཚང་དང་ག་འདྲ་ཅིག་ཡིན་པས་ན་ཚང་མ་རླུང་རྟ་འཕར་ཡ་དང་ཨ་ནི་མ་འོངས་པའི་རྣམ་པ་ཚོ་ཚང་མ་སྐྱིད་པོ་བདེ་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། བཀྲ་ཤིས་བདེ་ལེགས།